ད་དེའི་རིགས་དེའི་རྩ་བ་དེ་རྩོམ་པ་པོ། ཆོས་རྗེ་ས་སྐྱ་པཎྜི་ཏ་ཡིན་པ་ད་ཚང་མས་ཤེས་ཤེས་རེད་བ། དེ་རེད། ད་བྱུང་བྱུང་ན་ཨ་ནི་དེ་རིགས་དེབ་དེ་ད་ལོ། རིགས་དེབ་རྩ་བ་རྒྱག་མཁན་དེ་ཚོ་རིགས་དེབ་དེ་བློ་ལ་ཡོད་ན་ཡག་པོ་ཡོད་རེད། ཨ་ནི་བྱུང་ན་ཆ་ཚང་དེ་ལྟར་མ་བྱུང་ན་ག་ལ་གང་འཚམ་འདྲ་བོ་ཅིག་ཡོད་ན་ཡག་པོ་ཡོད་རེད། འདི་བཤད་དུས་ཐོག་མར་རྒྱ་གར་འདི། དཔེ་ཆ་དེ་གི་མིང་དེ་རྒྱ་གར་སྐད་ལ་གཅིག་ཚར་གཅིག་བཤད། ཨ་ནི་བོད་སྐད་ལ་ཚར་གཅིག་བཤད་བཞག་པ་རེད། རྒྱ་གར་སྐད་དུ་པྲ་མཱན་ཡུག་ཏི་ནི་ཏི། རྒྱ་གར་ཟེར་དེ་ཡིན་རྒྱུ་སྔས་མ་ལུང་པ་དྲུག་གི་མིང་ཡིན་ས་རེད། དང་པོ་དང་པོ་དེ་འདུག་བ་ག་སོ་རེད། མཉན་ཡོད་བྱས། དེ་ནས་གནས་བཅས་བྱས། ཡང་དེའི་སྟེང་དུ་ཙམ་པ་ཀ་ཟེར་ལུང་པ་གཅིག་བྱས། ལུང་པ་གསུམ་བྱས། ཝཱ་ར་ཎ་སི་བྱས། ཡངས་པ་ཅན། རྒྱལ་པོའི་ཁབ་བྱས། འདི་ལུང་པ་དྲུག་ལ་ཨ་ནི་རྒྱ་གར་ཟེར་མིང་ཅིག་ད་ག་ཚོད་ཐོགས་སོང་ཡིན་ས་རེད་མ་གཏོགས། འདི་ལ་དམིགས་བསལ་གྱི་རྒྱུ་མཚན། འདི་ལུང་པ་དྲུག་འདི་ལ་རྒྱ་གར་ཟེར་མིང་བཏགས་དགོས་ས་རེད་བསམ་བསམ་རྒྱུ་མཚན་གང་ཡང་ཡོད་ས་མ་རེད། ལུང་པ་དྲུག་པོ་འདི་མིང་ལ་རྒྱ་གར་ཟེར་མིང་ཐོགས་སོང་ཡིན་ས་རེད། དེ་ལྟར་མིང་ལུང་པ་དང་པོ་ལུང་པ་དྲུག་པོ་དེ་མིང་ཐོགས་སོང་རེད་དེ། ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་རྒྱ་གར་གྱི་ཟེར་དེ་ལུང་པ་དེ་རྒྱ་ཆེན་པོ་ཆགས་ནས་དེང་སང་ང་ཚོ་མཐོང་བཞིན་པའི་ལུང་པ་ཡོངས་རྫོགས་ལ་རྒྱ་གར་གྲགས་སོང་རེད་བ། ད་རྒྱ་གར་ཟེར་བའི་དོན་དག་ལ་འགྲེལ་བཤད་རྒྱག་མཁན་མང་པོ་འདུག་སྟེ། དེ་དགོས་ཡ་ཅིག་ཡོད་ས་མ་རེད། རྒྱ་གར་ཟེར་ད་གོ་བདེ་དེ་རེད་བ། དེ་རེད། རྒྱ་གར་སྐད་དུ་ཟེར་དུས་དུ་ཟེར་ན་ལ་རེད་བ། རྒྱ་གར་སྐད་ལ་ཟེར་བ་རེད། སྤྱིར་བཏང་རྒྱ་གར་སྐད་ལ་སྔས་མ་སྔས་མ་མང་པོ་ཡོད་ས་རེད། རྒྱ་གར་སྐད་ལ། དེ་ནང་ནས་སྐད་གྲགས་ཆེ་ཤོས་བཞི་ཙམ་ཞིག་འདུག་བ། ཨ་པ་བྷྲམ་ཟེར་ཞིག་འདུག་བ། ཤ་ཟའི་སྐད། པི་ཤ་ཅི་ཟེར་ཞིག་འདུག་བ། ཟུར་ཆག་སྐད། ཨ་ནི་པྲ་ཀྲིཏ་ཟེར་དེ་ཡུལ་མི་རང་བཞིན་པའི་སྐད་རེད། དེང་སང་པཱ་ལི་ཟེར་དེ་རེད། ཨ་ནི་སཾསྐྲྀཏ་དེ་ལེགས་སྦྱར་ལྷ་ཡི་སྐད་ཟེར་དེ། ཨ་ནི་སྐད་རིགས་ད་སྐད་གྲགས་ཆེ་བཞི་ཙམ་སྔས་མ། ད་སྤྱིར་བཏང་སྐད་རིགས་མང་པོ་སྔས་མ་མང་པོ་ཞེ་པོ་ཡོད་རེད་དེ། དེའི་ནང་ནས་ད་གལ་ཆེ་ཤོས་འདྲ་པོ་དེ། ཁྱབ་ཆེ་ཤོས་འདྲ་པོ་དེ། ཡོངས་གྲགས་འདྲ་པོ་དེ་སྐད་རིགས་ཆེན་པོ་བཞི་ཡོད་ས་རེད། དེའི་ནང་ནས་ད་ལྟ་ང་ཚོ་དཔེ་ཆ་འདིའི་མིང་ལ་སཾསྐྲྀཏ་ཐོག་ནས་བེད་སྤྱོད་བྱས་པ་རེད། བྱས་ཙང་རྒྱ་གར་སྐད་དུ་ཟེར་ན་རྒྱ་གར་སྐད་ལ། དཔེ་ཆ་འདིའི་མིང་ལ་པྲ་མཱ་ཎ་ཡུག་ཏི་ནི་ཏི་ཟེར་གྱི་ཡོད་ཟེར་བ་རེད། པྲ་མཱན་ཟེར་ཡིན་ཟེར། དངོས་གནས་བྱས་ན་པྲ་མཱན། ཀློག་ན་པྲ་མཱན་ཟེར། ཡུག་ཏ་མ་རེད། ཡུག་ཏི་རེད། ཏ་གི་གུ་ཏི། དེ་འབྲི་སྟངས་འདྲ་པོ་དེ་ང་ཚོ་དེང་སང་ཀམ་པུ་ཊར། ག་མ་རེད། ཀ་རེད། ཀ་ཕྱེད་ཀ་རེད་བ། གང་ཅི་ཡུག་ཏི་ཀློག་དགོས་རེད། ཡུག་ཏི། ཡུག་ཏི་ཟེར་ན་རིགས་པ། དེ་དཔེ་ཆ་མང་ཆེ་ནང་ལ། དཔེ་ཆ་ད་ཚད་མ་རིགས་གཏེར་གྱི་དཔེ་ཆ་མང་ཆེ་ནང་ལ་ཡུག་ཏ་ཟེར་འདུག་དེ་མ་དག་པ་ཡིན་ས་རེད་བསམ་གྱི་འདུག་གང་ལྟར་ཡུག་ཏི་དགོས་ཀྱི་ཡོད། ཡུག་ཏི་ཟེར་ན་རིགས་པ། ནི་ཏི་ཟེར་ན་གཏེར་རེད། གཏེར་ཧ་གོ་རེད་བ། དཔེར་ན་གསེར་ཐོན་སའི་དེ་ནི་གཏེར་ཁ་འདྲ་བོ། དངུལ་ཐོན་སའི་གཏེར་ཁ་འདྲ་བོ། ཨ་ནི་རིན་པོ་ཆེ་ཐོན་སའི་གཏེར་ཁ་ཟེར་ཆོག་རེད་བ། འོ་དེ་ནི་ཏི་ཟེར་དེ་གཏེར་འདྲ་བོ་དེ་རེད། དེ་ནི་བོད་སྐད་དུ། ད་དེ་ནི་བསྟན་བཅོས་དཔེ་ཆ་འདི་ལ་ད་བོད་སྐད་ལ་ད་བསྒྱུར་བཞག་པ་ནི་ག་རེ་རེད་ཟེར་དུས། དེ་ནས་བོད་སྐད་ལ་དཔེ་ཆ་འདིའི་མིང་ལ་ཚད་མ་རིགས་གཏེར་ཟེར། ཚད་མ་རིགས་པའི་གཏེར་ཟེར་གྱི་རེད་ཟེར་བ་རེད། ད་མིང་བཏགས་སྟངས་འདྲ་བོ་དེ་མང་པོ་ཞེ་པོ་ཡོད་ས་རེད། མཚམས་མཚམས་ལ་ནི་ལུང་པ་གི་ཐོག་ནས་མིང་བཏགས་ཀྱི་ཡོད་ས་རེད། དཔེ་ཆ་ལ། དཔེར་ན་ལང་ཀར་གཤེགས་པའི་མདོ་ཟེར་ལྟ་བུ་རེད་བ། ཡང་ཁ་ཤས་ཁ་ཤས་ནི་ཡང་ཚིགས་བཅད་ཀྱི་གྲངས་ཀའི་ཐོག་ནས་མིང་བཏགས་མཁན་ཡོད་ས་རེད། དཔེར་ན་དབུ་མ་བཞི་བརྒྱ་པ་ལྟ་བུ་རེད་བ། ཨ་ནི་ཁ་ཤས་ཁ་ཤས་ནི། ཨ་ནི་དེ་ནི་དཔེ་ཆ་དེ་གསུང་རོགས་དེ་ཞུ་མཁན་གྱི་ཨ་ནི་ཞུ་བ་པོའི་གང་ཟག་གི་ངོས་ནས་ཨ་ནི་མིང་བཏགས་པ་དེ་འདྲས་ཡོད་ས་རེད། མིང་བཏགས་སྟངས་མང་པོ་ཡོད་རེད་དེ། ད་ལྟ་དེ་ཚད་མ་རིགས་པའི་གཏེར་ཟེར་དེ་བཤད་ཡ་བརྗོད་བྱ་དེ་ཐོག་ནས་མིང་བཏགས་བཞག་པ་རེད། ཚད་མ་རིགས་གཏེར་གྱི་བཤད་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བཤད་ཡ་གི་ཚད་མའི་རིགས་པ་དེ་བཤད་ཀྱི་ཡོད་པ་ཡིན་དུས་ཨ་ནི་བརྗོད་བྱའི་ཐོག་ནས་མིང་བཏགས་བཞག་པ་རེད། སྤྱིར་བཏང་མིང་བཏགས་སོང་བ་ཡིན་ན་ཨ་ནི་དོན་དེ་གོ་བདེ་པོ་ཆགས་ཡོང་གི་རེད་ཅེས་པ་རེད། ག་རེ་ཡིན་ན་མིང་དེ་ཡོད་པ་ཡིན་ན་ཨ་ནི་བེད་སྤྱོད་བཏང་བདེ་པོ་ཆགས། གོ་བདེ་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་མདུན་དུ་ཡོད་པའི་ཅ་ལག་དེ་ཚོ་མིང་རེ་རེ་ཡོད་པ་ཡིན་ན་ཨ་ནི་མིང་ནས་བོས་ནས་ཁྱེར་ཤོག་ལབ་དུས་སྒང་ལ་དེ་ནི་གོ་མཁན་གྱིས་ལམ་སང་གོ། ལམ་སང་ཁྱེར་ཡོང་གི་རེད་བ། མདུན་དུ་ཡོད་པའི་ཅ་ལག་དེ་མིང་རྩ་ནས་མེད་པ་ཡིན་ན་ཁོ་ཁྱེར་ཤོག་ཁོ་ཁྱེར་ཤོག་ལབ་པ་ཡིན་ན་ཡང་འཁྲུག་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་ད་མིང་བཏགས་པའི་དགོས་པ་འདྲ་པོ་དེ་ དེ་རེད། དོན་དག་འདྲ་པོ་དེ། དོན་དག་དེ་ལམ་སང་ཧ་གོ་བའི་ཆེད་དུ་རེད་ཟེར་བ་རེད། རྩ་བའི་འདྲ་པོ་དེ། ལྷག་པར་དུ་ད་ལྟ་འདི་སྐྱེ་ཡ་ག་རེ་ཡིན་མིན་ཁོས་མིང་བཏགས་བཞག་པ་ཡིན་དུས། དེ་ཡིན་དུས་འདིའི་ཐོག་མིང་བཏགས་པ་ཡིན་ན་སྐྱེ་རྒྱུ་བརྗོད་བྱ་རོབ་ཙམ་གྱི་མིང་ཐོག་ནས་ཚད་མ་རིགས་པའི་གཏེར་ཟེར་ན། ད་ཚད་མ་རིགས་གཏེར་གྱི་བཤད་དེ་ཚད་མའི་རིགས་པ་དེ་ཚོ་རེད་འདུག་བསམ་བསམ་གྱི་བཤད་ཡའི་སྐོར་དེ་ཚོ་རོབ་ཙམ་གྱི་ཧ་གོ་ཡོང་གི་རེད་ཟེར་བ་རེད། དེ་ནས་ནམ་རྒྱུན་ནས་བཤད་དེ་ཚོ་རེད་ད། ཨ་ནི་ད་རྒྱ་སྐད་བྱས་བོད་སྐད་གཉིས་ཀར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་པ་ལ། རྒྱ་གར་གྱི་མིང་སྨོས་དགོས་པའི་རྒྱུ་མཚན་འདྲ་པོ་དེ་ཏོག་ཙམ་སཾ་སྐྲྀཏ་སྐད་ཐོག་ལ་བག་ཆགས་བཞག་ཡའི་ཆེད་དུ་རེད། ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ད་དུས་གསུམ་གྱི་སངས་རྒྱས་རྒྱ་གར་ལ་ཕེབས་སོང་ན་ཆོས་དེ་གཙོ་བོ་སཾ་སྐྲྀཏ་སྐད་ཐོག་ལ་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་འདྲའི་གི་ད་གལ་སྲིད་ང་རང་ཚོ་ད་དེའི་ཁ་ཐུག་ཅིག་ལ་སྐྱེས་སོང་བ་ཡིན་ན་སྔར་གྱི་བག་ཆགས་ཡོད་པ་ཡིན་དུས་སཾ་སྐྲྀཏ་ལ་མཁས་པ་ཆགས་སོང་ན་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་གོ་བདེ་པོ་ཆགས་ཡོང་གི་རེད་བ། ཨོ་དེ་འདྲ་རེད། ཨ་ནི་དེ་ལྟར་མ་བྱུང་ན་ཡང་ཨ་ནི་ལོ་ཙཱ་བ་དེ་ཚོ་གི་ག་ཚོད་རེད། ད་སྐྱེས་ས་དེ་བོད་འདྲ་པོ་ཅིག་བྱས་ཆོས་དེ་རྒྱ་གར་འདྲ་པོ་ཅིག་གསུངས་པ་ཡིན་ན་ཡང་ལོ་ཙཱ་བ་འདྲ་པོ་ཆགས་དགོས་པ་ཡིན་དུས་ཨ་ནི་དེ་འདྲ་ཡིན་དུས་སཾ་སྐྲྀཏ་ཐོག་ལ་བསྒྱུར་དགོས་པ་ཡིན་དུས་ད་སྐད་དེ་ལ་བག་ཆགས་བཞག་ཡ་ཆེད་དུ། བག་ཆགས་ཟེར་ན་གོ་བདེ་བོ་མེད་ན་གོམས་ཆ། ད་ད་ལྟ་ང་ཚོ་སཾ་སྐྲྀཏ་ལ་གོམས་ཆ་གང་ཡང་ཡོད་མ་རེད་བ། ཨ་ནི་ད་དེ་འདྲའི་གི་རྒྱ་གར་སྐད་དུ་པྲ་མ་ཎ་ཡུག་ཏི་ནི་ཏི་ཟེར་འདྲ་བོ་དེ་ཚར་མང་པོ་ལབ་བཤད་པ་ཡིན་ན་སེམས་ཀྱི་ཐོག་ལ་གོམས་ཆ་ཞིག་བཞག་འགྲོ་གི་ཡོད་ས་རེད། སེམས་ཀྱི་ཐོག་ལ་གོམས་ཆ་དེ་བཞག་སོང་བ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་སྐད་སྦྱངས་པའི་སྐབས་སུ་སྐད་དེ་ལས་སླ་པོ་དེ་ཤེས་ཡོང་གི་ཡོད་ས་རེད། ད་ལྟ་ང་ཚོ་སྐད་དེ་མཚམས་མཚམས་ལ་ཁ་ཤས་ལ་རྒྱ་སྐད་ལས་སླ་པོ། ཁ་ཤས་ལ་དབྱིན་ཇི་ལས་སླ་པོ། ཁ་ཤས་ལ་བོད་སྐད་ལས་སླ་པོ་ཡོད་རེད་བ། དེ་སེམས་ཐོག་ལ་གོམས་ཆ། སྐྱེ་བ་སྔ་མའི་གོམས་ཆ་དེ་ཤུགས་ཆེ་ཆུང་རེད། བྱས་ཙང་ཁ་ཤས་ཡང་ཧིན་དི་ཡག་པོ་ཤེས་ཀྱི་རེད་དེ་ཡང་དབྱིན་ཇི་བཤད་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲའི་དེ་ག་རེ་ཟེར་ན་སེམས་ཀྱི་ཐོག་ལ་གོམས་ཆ་དེ་ཤུགས་ཆེ་ཆུང་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ང་ཚོ་ད་སྐྱེ་བ་ཕྱི་མ་ལ་སཾ་སྐྲྀཏ་ཡག་པོ་ཤེས་དགོས་འདུག་ན་ཨ་ནི་པྲ་མ་ཎ་ཡུག་ཏི་ནི་ཏི་ཟེར་ཡས་དེ་ཤུགས་ཆེན་པོ་ག་དུས་ཡིན་ན་ཡང་ཡང་ནས་ཡང་དུ་ལབ་བྱས་པ་ཡིན་ན་ཁ་ནས་མར་ཨ་ནི་སེམས་ཀྱི་ཐོག་ལ་སཾ་སྐྲྀཏ་གི་བག་ཆགས་དེ་བཞག་འགྲོ་བ་ཡིན་དུས་སྐྱེ་བ་ཕྱི་མ་ལ་སཾ་སྐྲྀཏ་སྦྱང་དགོས་བྱུང་ན་ལས་སླ་པོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ད་བོད་སྐད་ལབ་རྒྱ་གར་སྐད་ལབ་དགོས་རྒྱུ་མཚན་དེ་ཨ་ནི་ལོ་ཙཱ་བ་དེ་ཚོའི་བཀའ་དྲིན་དྲན་པའི་ཆེད་དུ་རེད། ད་བསྟན་བཅོས་ད་ཅི་ཙམ་ནམ་རྒྱུན་བཤད་དེ་རེད་བ། ད་ཚད་མ་རིགས་གཏེར་འདྲ་བ་ཡིན་ན་ནི་ལོ་ཙཱ་བས་བསྒྱུར་བཞག་པ་གང་ཡང་མ་རེད། ཡིན་ན་ནམ་རྒྱུན་ང་ཚོ་བཤད་ཡིན་དུས་ག་ལ་རྒྱ་གར་གྱི་སྐད་ཅིག་སྨོས་བོད་སྐད་ཅིག་སྨོས་ཟེར་དུས་ཨ་ནི་ཅི་རེད་བ་ག་སོ་རེད། ལོ་ཙཱ་བའི་བཀའ་དྲིན་དྲན་པའི་ཆེད་དུ་རེད་ཟེར་བ་རེད། ད་རྒྱ་གར་སྐད་ལ་ཡོད་པ་དེ་ཚོ། ལོ་ཙཱ་བ་དེ་ཚོ་བོད་སྐད་ལ་བསྒྱུར་ནས་ང་ཚོས་ཨ་ནི་ལྟ་ཆོག་ཆོག་ཀློག་ཆོག་ཆོག་སློབ་སྦྱོང་བྱེད་ཆོག་ཆོག་བཟོས་བཞག་པ་ཡིན་དུས་ཁོང་ཚོའི་བཀའ་དྲིན་དེ་དྲན་ཡས་ཆེད་དུ་རེད་ཟེར་བ་རེད། ཨ་ནི། རྒྱ་གར་གྱི་སྐད་ཀྱི་བོད་སྐད་ཀྱི་སྔོན་ལ་རྒྱ་གར་སྐད་སྨོས་བཞག་པ་རེད་བ། རྒྱ་གར་སྐད་དུ་ལབ་ན་དེ་ག་རེ་ཟེར་ན་ད་ཆོས་དེ་ཁུངས་བཙན་པོ་འདྲ་བོ་ཅིག་འབྱུང་ཁུངས་ནས་བྱུང་བའི་ད་ག་ཚོད་པར་ཅིག་དོན་བདེ་བ་མ་ཡིན་པ། ཨ་ནི་འབྱུང་ཁུངས་གཅིག་ནས་ཡོང་བའི་ཁུངས་གཅིག་ནས་ཡོང་བ་བསྟན་གྱི་ཡོད་རེད། དེ་དང་བོད་ལ་ཆོས་དར་སའི་ཁུངས་འདྲ་བོ་དེ་རྒྱ་གར་ཡིན་དུས་ད་དེ་དར་ཞེས་པ་དེ་ད་ག་ཟེ་མ་ཡིན་པ་ཏན་ཏན་ཁུངས་ཡོད་མཁན་གྱི་བདེན་པ་ཡིན་མཁན་ཅིག་རེད་ཟེར་བའི་བཤད་ཀྱི་འདུག་བ། ད་ལྟ་སྐབས་ཐོག་ལ་ད་དེ་འདྲ་གལ་དགོས་མ་རེད། ད་ལྟ་གང་ཅི་ད་ད་རིང་སྐབས་ཐོག་དགོས་ཡ་དེ། རྒྱ་གར་སྐད་དུ་ཟེར་ཏེ་རྒྱ་གར་གྱི་ལུང་པ་དྲུག་དེ་མིང་དེ་ཧ་གོ་བ་བྱས། ཨ་ནི། པྲ་མཱན་ཡུག་ཏི་ནི་ཏི་ལབ་སྟེ་ཀློག་དུས། དེ་འདྲའི་ཀློག་དེ་འདྲ་ཅིག་ཀློག་བསྡད་པ་ཡིན་ན་ཡག་པོ་རེད། ཕལ་ཆེར་ཡུག་ཏི་དེ་ཀློག་མཁན་བོད་ལ་ནི་ཡོད་ས་མ་རེད། ཡུག་ཏི་ལབ་མཁན་ཡུག་ཏ་མ་གཏོགས་ཡུག་ཏི་ལབ་མཁན་ཡོད་ས་མ་རེད། རྒྱ་གར་ལ་བོད་ས་སྐྱ་བཤད་གྲྭ་མང་པོ་ཡོད་རེད་དེ་ཕལ་ཆེར་ཡུག་ཏ་མ་གཏོགས་ཡུག་ཏི་ལབ་མཁན་ཡོད་ས་མ་རེད། ཡིན་ན་ཡང་ད་ཡུག་ཏི་ལབ་ཐུབ་པ་ཡིན་ན་སྐལ་བ་བཟང་པོ་རེད། བྱས་ཙང་ཕྱིན་ཆད་འདི་ལ་པྲ་མཱན་ཡུག་ཏི་ནི་ཏི་ལབ་བྱས་པ་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ནི་འགྲེལ་པ་ཐམས་ཅད་ན་ཡུག་ཏ་རང་བྲིས་ནས་ཁག་ཁག་མི་འདུག་ག་རེ་བྱས་ནས་ཡི་གེ་དེ་ཀོག་བྱས་པ་ཡིན་ན་ཧ་གོ་མི་འདུག་དེང་སང་ཡང་རྒྱ་གར་གྱི་རིགས་པ་ལ་ཡུག་ཏི་རང་ལབ་ཀྱི་འདུག་ལུང་དང་རིགས་པ་གཉིས་ཀྱི་རིགས་པ་དེ་ལ་ཡུག་ཏི་རང་བེད་སྤྱད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཡུག་ཏི་ཀློག་ན་ཡག་པོ་འདུག་རེད། ད་དེ་ནི་བོད་སྐད་དུ་ཚད་མ་རིགས་པའི་གཏེར་རེད་ཟེར་འདུག་བ། ད་ཚད་མ་ཟེར་དེ་ཞེ་དྲག་ད་ལྟ་ང་ཚོ་བཤད་རྒྱུ་མང་པོ་བཤད་ཀྱི་འདུག་སྟེ། དང་པོ་ཚད་མ་དེ་ཞེ་དྲག་ཞེ་དྲག་ཐག་རིང་པོ་བསམ་བློ་མ་བཏང་བྱས། ཚད་མ་ཟེར་ན་ཕྱོགས་གླང་གིས་བརྩམས་པའི་དཔེ་ཆ་ཅིག་ཡོད་རེད། ཚད་མ་ཀུན་བཏུས་ཟེར་ཅིག་དེ་ཡང་འདི་གི་ཚད་མ་རེད། དེ་ནི་ཆོས་ཀྱི་གྲགས་པས་བརྩམས་པའི་ཚད་མ་ཡོད་རེད། དཔེ་ཆ་བདུན་ཡོད་རེད། དེ་ཡང་དེའི་སྐབས་ཀྱི་ཚད་མ་རེད། དེ་ནས་ཕྱོགས་གླང་གིས་བརྩམས་པའི་ཚད་མའི་འགྲེལ་པ་ཡོད་རེད། ཆོས་གྲགས་ཀྱིས་བརྩམས་པའི་ཚད་མའི་འགྲེལ་པ་ཡོད་རེད། འདི་ཚོ་ཚང་མ་ཚད་མ་ཟེར་དེ་རེད། ད་མདོར་ན་ བསྡུས་བཤད་པ་ཡིན་ན་དཔེ་ཆ་བརྒྱད་ཡོད་རེད། ཚད་མ་ཟེར་དེར་དཔེ་ཆ་བརྒྱད། ཕྱོགས་གླང་གིས་བརྩམས་པ་གཅིག་ཆོས་གྲགས་ཀྱིས་བརྩམས་པ་བདུན། བརྒྱད་བྱས། རྩ་བ་བརྒྱད་བྱས། རྩ་བ་བརྒྱད་དང་འབྲེལ་བའི་འགྲེལ་བ་དེ་འདྲ་ཡོད་རེད། འདི་ཚོ་ཚད་མ་རེད། ཚད་མ་དེ་ཚོའི་ནང་ལ་རིགས་པ་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཚད་མ་ཟེར་ད་དཔེ་ཆ་བརྒྱད། དཔེ་ཆ་ཚད་མ་ཟེར་ན་དཔེ་ཆ་བརྒྱད་ཀྱི་མིང་རེད་བ། ཚད་མ་ཟེར་ན་དཔེ་ཆ་བརྒྱད་དེ་ཡིན་དུས་དཔེ་ཆ་བརྒྱད་པོ་དེའི་ནང་ལ་ཨ་ནི་རིགས་པ་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཚང་མ་ད་ལྟ་ང་ཚོ་སློབ་སྦྱོང་བྱེད་ཚད་མ་རིགས་གཏེར་འདིའི་ནང་ལ་ཡོད་པ་ཡིན་དུས་ཨ་ནི་གཏེར་ཆགས་སོང་བ་རེད་ཟེར་གྱི་རེད། ད་ཚད་མ་རིགས་གཏེར་དེ་གཏེར་འདྲ་བོ་རེད། ག་རེ་ཟེར་ན། གསེར་གྱི་གཏེར་ཁ་ལ་གསེར་གྱི་གཏེར་ཁ་ཡིན་ན་དེ་ལ་གསེར་དཔེ་མི་སྲིད་མང་པོ་ཡོད་པ་བཞིན་དུ་ཨ་ནི་ཚད་མ་རིགས་གཏེར་འདིའི་ནང་ལ། ཕྱོགས་གླང་གིས་བརྩམས་པའི་དཔེ་ཆ་དེ་ཚོའི་ནང་ལ་བཤད་པའི་རིགས་པ་དང་། ཆོས་གྲགས་ཀྱིས་བརྩམས་པའི་དཔེ་ཆ་དེ་ཚོའི་ནང་ལ་བཤད་པའི་རིགས་པ་ཡོངས་སུ་གྱུར་པ་གཅིག་ཀྱང་མ་ལྷག་པ་འདིའི་ནང་ལ་བསྡུས་ནས་བཤད་པ་ཡིན་དུས་ཨ་ནི་ཚད་མ་རིགས་པའི་གཏེར་ཟེར་ལབ་པ་རེད་ཟེར་བ་རེད། འོ་ད་ཚད་མ་རིགས་གཏེར་ཟེར་དེ་ད་དང་པོ། འདི་ཙམ་ལ་གོ་བ་བླངས་པ་བྱས། ད་མདོར་ན་ཚད་མ་ཟེར་ན་ག་རེ་ལབ་ཀྱི་ཡོད་ཟེར་དུས་བ་ལ་ཨ་ནི། ཕྱོགས་གླང་དང་ཆོས་གྲགས་ཀྱིས་བརྩམས་པའི་སྡེ་བདུན་མདོ་དང་བཅས་པ་ལ་བཤད། དེའི་ནང་ལ་བཤད་པའི་རིགས་པ་བསམ་གྱིས་མི་ཁྱབ་པ་ཡོད་པ་ཐམས་ཅད་ཨ་ནི་འདིའི་ནང་ལ་ཚུད་ཡོད་པ་ཡིན་དུས་ཨ་ནི་འདི་གཏེར་རེད་ཟེར་བ་རེད། ཚད་མ་རིགས་པའི་གཏེར་ཞེས། དེ་ནས་དེའི་འོག་ལ་མར་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། གུས་པས་ཕྱག་འཚལ་ལོ་ཟེར་ཏེ། ཨ་ནི། དེ་རེད་ད། ནམ་རྒྱུན་ནས་ཡིན་པ་ན་འདི་འགྱུར་ཕྱག་ཟེར་དེ་རེད། འགྱུར་ཕྱག་ཟེར་ཏེ། ད་སྐབས་ཐོག་འདི་འགྱུར་ཕྱག་ཅིག་མ་རེད་དེ། འགྱུར་ཕྱག་དང་ཨ་ནི་འགྱུར་ཕྱག་ནང་བཞིན་བྱས་པ་རེད། དེ་ལབ་ནའང་འགྲིག་རེད། དེ་ལྟར་མ་ཡིན་ན་ཡང་ཨ་ནི་ཅིག་ནམ་རྒྱུན་ནས་ཁོ་རང་ད་ལྟ་དེ་མི་ཡ་རབས་དེ་ཚོ་གི་ལས་ཀ་ཅིག་འགོ་བཙུགས་པའི་སྔོན་ལ། ལས་ཀ་ཅིག་འགོ་བཙུགས་པའི་སྔོན་ལ་ཨ་ནི་སོ་སོ་གི་སྣང་བ་འགྲོ་སའི་གི་ཡི་དམ་དེ་ལ་ཨ་ནི་མཆོད་པ་ཕུལ། བསྟོད་ར་བཏང་། ཕྱག་འཚལ་ནས་ཨ་ནི་ལས་ཀ་དེ་འགོ་བཙུགས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་རེད། མི་ཡ་རབས་དེ་ཚོའི་བྱེད་སྟངས་དང་མཐུན་པ་ནང་བཞིན་བྱས་ནས་ཨ་ནི་ད་ཆོས་རྗེ་ས་སྐྱ་པཎྜི་ཏ་འདི་ཨ་ནི་འཕགས་པ་འཇམ་དཔལ་དབྱངས་ལ་ད་ཡི་དམ་དུ་བཟུང་གི་ཡོད་རེད་བ། ཐུགས་མཉེས་ས་འདྲ་བོ་དེ་ཡི་དམ་དེ་འཕགས་པ་འཇམ་དཔལ་རེད། ཨ་ནི་འཕགས་པ་འཇམ་དཔལ་ལ་བསྟན་བཅོས་རྩོམ་པའི་ཐོག་མར་འཇམ་དཔལ་དབྱངས་ལ་ད་དེ་མཆོད་པ་ཕུལ། དེ་ནས་བསྟོད་ར་དང་ཕྱག་འཚལ་བའི་ལས་ཀ་བྱས་པ་རེད། འདི་ཁྱད་པར་ཆེན་པོ་ཡོད་ས་རེད། དེ་འདྲ་བྱས་བཤད་པ་ཡིན་ན་ཨ་ནི་བསོད་ནམས་ཚོགས་བསགས་བྱས། དེ་ནས་བསྟན་བཅོས་རྩོམ་པའི་བར་ཆད་ཞི། བསོད་ནམས་ཀྱི་ཚོགས་བསགས་བསྟན་བཅོས་རྩོམ་པ་མཐར་ཕྱིན་འགྲོ་གི་ཡོད་ས་རེད། ད་དེ་ན་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཏེ་འཇམ་དཔལ་དབྱངས་ཀྱི་མཚན་དེ་སྨོས་ན་ཡག་པོ་ཡོད་རེད་གསུང་གི་འདུག་བ། མདོ་ནང་ལ། སངས་རྒྱས་ཀྱི་མཚན། དཔེར་ན་སངས་རྒྱས་ཀྱི་སངས་རྒྱས་ད་དཔེར་ན་ཆུ་མོ་གངྒཱ་ལ་ཆུ་མོ་གངྒཱའི་གི་ཉེ་འགྲམ་དུ་ད་ཆུ་རྒྱུག་ས་དེ་ལ་འཁྲིས་ལ་བྱེ་མ་ཡོད་རེད་བ། ཆུ་རྒྱུག་སའི་འོག་ལ་བྱེ་མ་ཡོད་རེད། ཆུ་རྒྱུག་སའི་གཡས་གཡོན་ལ་བྱེ་མ་ཡོད་རེད་བ། དཔེར་ན་ཆུ་མོ་གངྒཱ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཆུ་མོ་གངྒཱའི་གི་གཡས་གཡོན་གྱི་ཟུར་ལྟེ་བ་དང་ནང་འོག་དང་ད་གང་ཅི་དེའི་འགྲམ་ལ་བྱེ་མའི་གྲངས་ཀ་ག་ཚོད་ཡོད་པ་དེ་ཙམ་དང་དེ་ཙམ་གྲངས་མཉམ་པའི་སངས་རྒྱས་གྲངས་བསམ་གྱིས་མི་ཁྱབ་པའི་མིང་། དུས་བསྐལ་པ་ནས་བསྐལ་པ་བར་དུ་བརྗོད་བསྡད་པ་ལས་འཕགས་པ་འཇམ་དཔལ་དབྱངས་ཀྱི་མིང་ཚར་གཅིག་བརྗོད་ན་ཁོ་དེ་ནི་བསོད་ནམས་ཆེ་གི་རེད་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་གང་ལ། འཕགས་པ་འཇམ་དཔལ་ཟེར་ཏེ་འཕགས་པ་འཇམ་དཔལ་དབྱངས་ཟེར་ཏེ་ཚར་གཅིག་བརྗོད་ཐུབ་པ་ཡིན་ན་ཡང་ཞེ་པོ་ཅིག་གིས་ད་བསོད་ནམས་བསགས་པའི་ཁྱད་པར་ཡོད་ས་རེད། ཨ་ནི་ཤེས་རབ་འཕེལ་བ་དང་བསོད་ནམས་ཀྱི་ཚོགས་བསགས་པ་ལ་དང་བར་ཆད་ཞི་བ་ལ་སོགས་པའི་ཁྱད་པར་ཆེན་པོ་ཡོད་ས་རེད། ཞེ་པོ་ཅིག་གིས་ད་ང་ཚོ་ཅིག་ག་ཚོད་རེད། ཁ་འདོན་རྒྱ་ཆེན་པོ་འདོན་མ་ཡིན་ན་ཡང་ནམ་རྒྱུན་ནས་འཕགས་པ་འཇམ་དཔལ་ཟེར་ཏེ་ཡང་ནས་ཡང་དུ་བརྗོད་བསྡད་པ་ཡིན་ན་ཡང་དེ་འདྲ་ཡོད་ས་རེད། བསོད་ནམས་ཆེན་པོ་བསགས་ཀྱི་ཡོད་ས་རེད། ད་ལྟ་ཡིན་དུས་གོམས་ཆ་འདྲ་བོ་སྤྲད་དུས་ལམ་ནས་ཡག་པོ་ཡོད་རེད་བ་ནམ་རྒྱུན་ནས། བྱས་ཙང་དེ་ཡིན་དུས་ད་འཕགས་པ་འཇམ་དཔལ་དབྱངས་ཀྱི་ཡོན་ཏན་སེམས་ཐོག་ནས་ཧ་མ་གོ་ན་ཡང་ཁ་ནས་འཕགས་པ་འཇམ་དཔལ་ཞེས་ལབ་བསྡད་པ་ལ་དེ་འདྲའི་གི་ཕན་ཡོན་ཡོད་ཟེར་གྱི་འདུག་བ། དེ་དངོས་གནས་དྲང་གནས་ཀྱི་འཕགས་པ་འཇམ་དཔལ་དབྱངས་ཀྱི་ཡོན་ཏན་སེམས་ཐོག་ལ་དྲན་པའི་ཐོག་ནས་ཨ་ནི་ཁ་ནས་མར་ལ་འཕགས་པ་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ལྟ་བུ་ལ། ལུས་ཀྱིས་འཕགས་པ་འཇམ་དཔལ་དབྱངས་ལ་ཕྱག་འཚལ་བ་ཡིན་ན་ནི་དེ་ནས་བསོད་ནམས་དགེ་བ་གྲངས་བསམ་གྱིས་མི་ཡོང་བ་དེ་བཤད་མ་དགོས་འདྲ་བོ་ཅིག་རེད་གསུང་གི་འདུག་བ། འོ་དེ་འདྲ་རེད། བྱས་ཙང་འདི་ཡིན་དུས་ད་འདི་ཚོ་ཆོས་རྗེ་ས་སྐྱ་པའི་རང་ལ་ད་ཞེ་པོ་ཞེ་པོ་གི་འཕགས་པ་འཇམ་དཔལ་དབྱངས་ལ་ཕྱག་འཚལ་བའི་ད་དགོས་པ་སླེབས་པའི་གལ་ཡོད་མ། ཁོ་རང་འཇམ་དབྱངས་རེད་བ། ཡིན་ན་ཡང་ད་ང་རང་ལྟ་བུ་ཅིག་ལ་དཔེ་སྟོན་དགོས་རེད་བ། གལ་ཆེན་པོ་རེད་གསུང་གི་རེད་འཇམ་དབྱངས་དེ། འོ་འདི་གི་ད་བྱས་ཙང་ཕྱག་འཚལ་བ་རེད། བྱས་ཙང་འཕགས་པ་ཟེར་ན་ནི་ནམ་རྒྱུན་ནས་བཤད་པ་ནང་བཞིན་རེད། ད་སྡིག་པ་ལས་ཐག་རིང་པོ་ཞེ་པོ་ཆགས་སོང་། སྡིག་པ་ཟེར་མཁན་དེ་ལས་ཞེ་པོ་ཅིག་ཐག་རིང་པོ་ཆགས་སོང་བ་ཡིན་དུས། དེ་ནས་འཕགས་པ་བྱེད་ཀྱི་རེད་ཟེར་བ་རེད། འཕགས་པ་ཟེར་ན་སྡིག་པ་བྱེད་རྒྱུ་ལས་ཞེ་པོ་ཅིག་ཐག་རིང་པོ་ཆགས་སོང་བ། ནམ་རྒྱུན་ནས་བཤད་ཀྱི་འདུག་སྡིག་པ་ལས་རིང་དུ་སོང་ཡིན་ན་འཕགས་པ་ཟེར་ཏེ། འཕགས་པ་ཟེར་ན་དེ་འདྲ་ཅིག་ཟེར་གྱི་ཡོད་ས་རེད། ཡང་ན། ཆོས་ཀྱི་གནས་ཚུལ་མངོན་སུམ་དུ་མཐོང་བའི་གང་ཟག་ཅིག་ལ་ངོས་བཟུང་ན་ཡང་འགྲིག་གི་རེད། འཕགས་པ་ཟེར་ཏེ། འཇམ་འཇམ་ཟེར་ཏེ་དེ་རེད། ལུས་ངག་ཡིད་གསུམ། འཕགས་པ་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་ཞེ་པོ་ཅིག་གི་ད་ཡིད་འོང་པོ་ཡོད་རེད་སོ། ཡིད་འོང་པོ། དཔལ་ཟེར་ན་ད་འཕགས་པ་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་ང་རང་ཚོའི་སེམས་ལ་ཞེ་པོ་ཅིག་གི་ཡིད་འོང་བ་སྣང་བ་ལ་འགྲོ་པོ་ཡོད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་འཕགས་པ་འཇམ་པའི་དབྱངས་ལ་ཨ་ནི་འབྲེལ་བ་བྱས་པ་ཡིན་ན་འབྲེལ་བ་བྱེད་འོས་པ་ཞིག་རེད་ཟེར་དགོས་རེད། དཔལ་ཟེར་ཏེ། དེ་ཙང་འཇམ་དཔལ་ཟེར་འདི་འདྲས་ཅིག་བྱས། འཇམ་ཟེར་ན། ཨ་ནི་འཕགས་པ་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་དེ། ང་རང་ཚོ་ལུས་ངག་ཡིད་གསུམ་དེ། ད་ང་རང་ཚོ་ལུས་ངག་ཡིད་གསུམ་དེ་མི་གཞན་དག་ལ་སྣང་བ་འགྲོ་པོ་འདྲ་བོ་ཡོང་མི་ཡོང་སྣ་ཚོགས་རེད་དེ། འཕགས་པ་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་དེ་དངོས་གནས་དྲང་གནས་ཀྱི་ཨ་ནི་དཔེ་སྣང་བ་འགྲོ་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ད་སྣང་བ་འགྲོ་བོ་ཡོད་པ་བཞིན་དུ་ཨ་ནི་དཔལ་ཟེར་ཏེ་འབྲེལ་བ་བྱེད་པ་ཡིན་ན་དངོས་གནས་དྲང་གནས་འབྲེལ་བ་བྱེད་འོས་པ་རེད་ཟེར་བ་རེད། འབྲེལ་བ་བྱེད་འོས་པ་རེད། ག་ཙམ་འབྲེལ་བ་བྱེད་པ་ཡིན་ན་ཁེ་བཟང་མ་གཏོགས་གྱོང་ཁྱོན་ནས་ཡོད་མ་རེད་ཟེར་བ་རེད། ཨ་ནི་གནས་སྐབས་ཀྱི་ཁེ་བཟང་འདྲ་བོ་དེ་ལྷ་དང་མིའི་ཨ་ནི་གོ་འཕང་སླེབས། མཐར་ཐུག་གི་དེ་ནི་ཁེ་བཟང་འདྲ་བོ་དེ་སངས་རྒྱས་ཀྱི་གོ་འཕང་སླེབས་འགྲོ་བ་རེད། ཨ་ནི་འབྲེལ་བ་བྱེད་འོས་པ་ཅིག་རེད་ཟེར་བ་རེད། གཞོན་ནུར་གྱུར་པ་ཟེར་དེ་འདི་རེད། དཔེར་ན་སྤུ་གུ་ཆུང་ཆུང་གི་གནས་སྐབས་ལས་བརྒལ་ནས་ད་ཕོ་གསར་ཆགས་འགྲོ་གི་རེད། གཞོན་ནུ་ཕོ་གསར་ཆགས་འགྲོ་གི་རེད། དཔེ་དེ་ནང་བཞིན་ཨ་ནི་ད་ལྟ་དེ་འཇམ་པའི་དབྱངས་དེ་ངོ་མ་ད་སངས་རྒྱས་ཚར་བ་རེད་དེ། གཞོན་ནུར་གྱུར་པ་ཟེར་དུས་ཨ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའི་གི་བཟོ་ལྟ་བྱས་ནས་བཞུགས་བཞིན་པ་རེད། དེ་ལ་གཞོན་ནུར་གྱུར་པ་ཟེར་བ་རེད། ད་མདོར་ན་འཕགས་པ་འཇམ་པའི་དབྱངས་ལ་དེ་ལྟ་བུའི་འཕགས་པ་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ཟེར་ན། ཞེ་དྲག་གི་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ད་གུས་པས་ཕྱག་འཚལ་ཟེར་ན་ཞེ་དྲག་བསམ་བཏང་དགོས་མ་རེད། གུས་པས་ཕྱག་འཚལ་ཟེར་ན་དཔེ་མི་སྲིད་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། དེ་ནས་ཤེས་བྱ་ཐམས་ཅད་ཟེར་དེ་ད་ཆོས་རྗེ་ས་སྐྱ་པཎྜི་ཏའི་གི་རྩ་བའི་བླ་མ་རྗེ་བཙུན་གྲགས་པ་རྒྱལ་མཚན་ལ་ཕྱག་འཚལ་བ་རེད་བ། ད་རྗེ་བཙུན་གྲགས་རྒྱལ་དེ་དངོས་སུ་ཆོས་རྗེ་ས་སྐྱ་པཎྜི་ཏ་ལ་ཚད་མ་གསུང་མཁན་མ་རེད་ད། རྗེ་བཙུན་གྲགས་རྒྱལ་དང་ཨ་ནི་ས་སྐྱ་པཎྜི་ཏ་ནས་ས་སྐྱ་ལ་སྐུ་འཁྲུངས་ནས་བཞུགས་པའི་སྐབས་སུ་གྲགས་པ་རྒྱལ་མཚན་གྱིས་ཆོས་རྗེ་ས་སྐྱ་པཎྜི་ཏ་ལ་ཚད་མ་དངོས་སུ་གསུངས་ཡོད་མ་རེད་དེ། ཡིན་ན་ཡང་དེའི་སྔོན་ལ་ཆོས་རྗེ་པཎྜི་ཏ་ས་སྐྱ་ལ་སྐུ་འཁྲུངས་པའི་སྔོན་རྒྱ་གར་ལ་བཞུགས་པའི་སྐབས་རྒྱ་གར་ལ་སྐྱེ་བ་25་ཙམ་གྱི་རིང་ལ་ཨ་ནི་ཚད་མ་ལ་མཁས་པའི་པཎྜི་ཏ་ཆགས་སོང་བ་རེད། དེའི་ནང་ནས་ཚད་མ་རྣམ་འགྲེལ་ལ་མཁས་པའི་པཎྜི་ཏ། དེའི་སྐྱེ་བ་25་རིང་ལ་ཨ་ནི་ཚད་མ་གསུང་མཁན་དེ་རྗེ་བཙུན་གྲགས་པ་རྒྱལ་མཚན་ཡིན་པ་ཡིན་དུས། མདོར་ན་ད་དངོས་ཤུགས་སྐྱེ་བ་25་རིང་ལ་ནི་དངོས་སུ་ཚད་མ་གསུངས་བྱས་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏའི་ཐུགས་དེ་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་བ་རེད། ཨ་ནི་ས་སྐྱ་ལ་སྐུ་འཁྲུངས་ནས་ཨ་ནི་ད་ས་སྐྱ་པཎྜི་ཏའི་གི་ད་ལྟ་ག་ཚོད་རེད། ཐུགས་ལ་ཨ་ནི་ག་ཚོད་བརྒྱུད་ནས་ད་དེ་ནས་བསྒྱུར་བཅོས་ཀྱི་བྱིན་རླབས་གནང་བ་ཡིན་དུས་ཨ་ནི་འདིའི་སྐབས་ཀྱི་ཆོས་བརྒྱུད་ལ་བཞག་ན་ཡང་མ་འགྲིག་པ་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་འདི་རེད་ད། ཚར་གཅིག་འདི་འདྲའི་གི་ཆོས་རྗེ་ས་པཎ་ད་ལྟ་ས་སྐྱ་ལ་ཆོས་གསུངས་པའི་སྐབས་ཅིག་ལ་ཨ་ནི་མདུན་གྱི་ནམ་མཁའ་ལ་རྗེ་བཙུན་གྲགས་པ་རྒྱལ་མཚན་ཕེབས་ཡོང་བྱས་ཨ་ནི་གསུངས་པ་རེད། ད་ཁྱོད་སྐྱེ་བ་25འི་རིང་ལ་ཨ་ནི་ད་ཚད་མ་རྣམ་འགྲེལ་སོགས་ལ་མཁས་པའི་ཨ་ནི་པཎྜི་ཏ་ཆེན་པོ་ཆགས་པ་རེད། དེའི་རིང་ལ་ཨ་ནི་དགེ་རྒན་ང་ཡིན་ཟེར་བ་རེད། ད་ས་སྐྱ་པཎྜི་ཏ་ཁྱོད་རང་གི་ཨ་ནི་སེམས་དེ་ལ་འགྱུར་བ་ཞིག་བཏང་དགོས་འདུག་ན་ང་གཅིག་པུས་བཏང་ཐུབ་ཀྱི་རེད་མ་གཏོགས་ཏེ་གཞན་སུ་གང་གིས་བཏང་ཐུབ་ཀྱི་མ་རེད་གསུངས་པ་རེད་བ། འོ་ན་དེ་འདྲ་ཡིན་དུས་ག་ལ་ད་དངོས་སུ་ཆོས་རྗེ་ས་སྐྱ་པའི་ཐུགས་ལ་བསྒྱུར་བཅོས་བཏང་མཁན། བརྒྱུད་ནས་ད་སྐྱེ་བ་25འི་རིང་ལ་ཚད་མ་རྣམ་འགྲེལ་གསུངས་པ་པོ་ཡིན་དུས་ཨ་ནི་བཀའ་དྲིན་གྱི་སྒོ་ནས་ད་རྗེ་བཙུན་གྲགས་པ་རྒྱལ་མཚན་ལ་ཕྱག་འཚལ་བ་རེད་ཟེར་བ་རེད། དེ་ནང་ནས་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་དུས་ད། མཁྱེན་པ་བརྩེ་བ་ནུས་པ་གསུམ་གྱི་ཡོན་ཏན་ཤེས་དགོས་རེད་བ། ད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོད་པ་ཡིན་ན་དེ་ནི་རང་གཞན་གཉིས་ཀྱི་དོན་བྱེད་ཐུབ་ཀྱི་ཡོད་ས་རེད། དེ་འདྲའི་རང་གཞན་གཉིས་ཀྱི་དོན་བྱེད་ཐུབ་མཁན་དེ་ད་སངས་རྒྱས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དོན་ལ་རྗེ་བཙུན་གྲགས་པ་རྒྱལ་མཚན་དེ་ཨ་ནི་འཇམ་པའི་དབྱངས་ཡིན་པ། དེ་ནི་སངས་རྒྱས་རང་ཡིན་པའི་ཚུལ་བཅས་གསུངས་པ་རེད། ད་ཤེས་བྱ་ཟེར་དེ་འདི་འདུག་བ། ང་རང་ཚོ་ནམ་རྒྱུན་ནས་བློ་ཡུལ་དུ་བྱ་རུང་བ་ཟེར་དེ་རེད། ཤེས་བྱ་ཟེར་ན་ད་མདོར་ན་ཧ་གོ་བར་རུང་བ། ཤེས་པར་རུང་བ། རྟོགས་པར་བྱ་རུང་བ། རྟོགས་འོས་པ། ཤེས་འོས་པ་ཟེར་འདུག་བ། ད་ཤེས་འོས་པ། ཤེས་བྱ་ཟེར་ན་ཤེས་འོས་པ། ཧ་གོ་འོས་པ། རྟོགས་འོས་པ་ཐམས་ཅད་གཟིགས་པ་ཟེར་ན་ཧ་གོ་བའི་སྤྱན་ཡངས་པ་ཟེར་ན་ཤེས་རབ་དེ་ཡག་ཤོས་དེ་ཨ་ནི་མཐར་ཐུག་པ་ཡག་ཤོས་དེ་ཡོད་རེད་གསུངས་པ་རེད། དེ་ནས་འགྲོ་ཀུན་དགེ་ལེགས་འདིས་ད་མཁྱེན་པའི་ཡོན་ཏན་བསྟན་པ་རེད། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན་ཟེར། འགྲོ་བ་ཀུན་ཟེར་ན་སེམས་ཅན་ཐམས་ཅད། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། འགྲོ་བ་ཀུན་ཟེར་འདི་རེད། ཡང་ན་རིགས་དྲུག་གི་འགྲོ་བ་ཀུན་ལབ་ནའི་འགྲིག་རེད། ད་མདོར་ན་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད་བ། འདི་ལྟ་བུའི་སེམས་ཅན་ཐམས་ཅད་དགེ་ལེགས་ཟེར་ན་གནས་སྐབས་ཀྱི་རིང་ལ་ལྷ་དང་མིའི་སྐྱེ་བ། མཐར་ཐུག་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཨ་ནི་སྒྲུབ་ཐུབ་པའི་ཐུགས་རྗེ་ཟེར་ན་ད་སྙིང་རྗེ་ཆེན་པོ་ཅིག་ཨ་ནི་ཐུགས་རྗེ་ཅན་ཟེར་ན་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ་རེད། བསམ་ཡས་འཕྲིན་ལས་ཟེར་ན་བསམ་ཡས་འཕྲིན་ལས་ཟེར་ན་ད་བསམ་ཡས་ཟེར་ན་བསམ་བློ་གཏོང་ཐུབ། ང་རང་ཚོ་གི་བློ་ལས་འདས་སོང་བ། ང་རང་ཚོ་བློ་གིས་ད་བསམ་བློ་གཏོང་ཐུབ་ཡས་མེད་པ་ཟེར་བ་རེད། ཟེར་ན་བསམ་ཡས་འཕྲིན་ལས་མཛད་པ་ཟེར་ན། མཛད་པ་གྲངས་བསམ་གྱིས་མི་ཁྱབ་པ་མཛད་ཐུབ་པའི་སྟོབས་ན་ནུས་པ་རེད། མངའ་བ་ཟེར་ན་ཡོད་པ་རེད་བ། བྱས་ཙང་ད་མདོར་ན་རྗེ་བཙུན་གྲགས་པ་མཁྱེན་བརྩེ་ཁྱེད་ཤེས་འོས་པ་ཐམས་ཅད་ཤེས་པའི་ཤེས་རབ་ཡག་ཤོས་ནི་ཁྱེད་ལ་འདུག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་ལྷ་མིའི་གོ་འཕང་ཐོབ་ཐུབ་པ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་བསྒྲུབ་ན་མ་གཏོགས་ད་ག་ཚོད་བཞག་ཤེ་ན་རྩ་ནས་འཇུག་ཐབས་མི་འདུག་བསམ་པའི་སྙིང་རྗེ་ཆེན་པོ་ཡང་ཁྱེད་ལ་འདུག་ཟེར་བ་རེད། དེའི་སྟེང་དུ་བསམ་ཡས་འཕྲིན་ལས་མཛད་པ་ཟེར་ན། བསམ་བློ་ང་རང་ཚོ་གི་སོ་སོ་སྐྱེ་བོ་གཅིག་གི་བསམ་བློའི་ནང་ལ་གཏོང་ཐུབ་ཡས་རྩ་ནས་མེད་མཁན་གྱི་མཛད་པ་གྲངས་བསམ་གྱིས་མི་ཁྱབ་པ་མཛད་པའི་སྟོབས་སམ་ནུས་པ་ཆེན་པོ་ཅིག་ཡང་མངའ་བ་དང་ཁྱེད་ལ་འདུག་ཟེར་བ་རེད། ད་དེ་འདྲ་ཡིན་དུས་དེ་འདྲ་བའི་མཁྱེན་པ་བརྩེ་བ་ནུས་པ་ལ་རོ། ཚིག་རྐང་དང་པོའི་མཁྱེན་པ། ཚིག་རྐང་གཉིས་པའི་བརྩེ་བ། ཚིག་རྐང་གསུམ་པའི་ནུས་པ། མཁྱེན་བརྩེ་ནུས་གསུམ་ཡོད་མཁན་ནི། འཇམ་མགོན་བླ་མ་ཟེར་ན་གྲགས་པ་རྒྱལ་མཚན་རེད། གྲགས་པ་རྒྱལ་མཚན་གྱི་སྐུའི་དམའ་ཤོས་དེ་ཞབས་རེད། དེ་ལ་ས་སྐྱ་པཎྜི་ཏ་ཁོ་རང་གི་གཟུགས་པོའི་གི་མཐོ་ཤོས་མགོ་རེད། དེ་མགོས་ཕྱག་འཚལ། མགོ་བཏུད་ནས་གུས་ཞབས་བྱེད་ཀྱི་ཡིན་ཟེར་བ་རེད། ད་དེ་གུས་ཞབས་ཆེ་ཤོས་རེད་དེ་བ་རེད། མི་གཅིག་གི་རྐང་པ་ལ་མི་གཅིག་གི་མགོ་གིས་བཏུད་སོང་ན་དེ་ལས་ལྷག་པའི་ད་གུས་ཞབས་ཅིག་མེད་པ་རེད། ད་ཞེ་པོ་ཅིག་མགོ་སྒུར་བའི་རེད་བ། བྱས་ཙང་འདི་གུས་ཞབས་ཆེན་པོ་བྱས་པའི་རྟགས་རེད་དེ་བ་རེད། བྱས་ཙང་དེ་ཡིན་དུས་འཇམ་མགོན་བླ་མ་ཟེར་ན། དེ་རེད་དེ། གྲགས་པ་རྒྱལ་མཚན་རེད་དེ། གྲགས་པ་རྒྱལ་མཚན་ནི་འཇམ་མགོན་ཡིན་པའི་རྒྱུ་མཚན་ག་རེ་དང་། དེ་ནི་གྲགས་པ་རྒྱལ་མཚན་དེ་དེ་རེད་བ། ག་ས་འཇམ་དབྱངས་རང་རེད་དེ་བ་རེད། ད་འཇམ་དབྱངས་དེ་དང་འཇམ་དབྱངས་བདུན་ཟེར་གཅིག་འདུག་བ། དེ་ནང་ལ་ཡོད་རེད། དཔེར་ན་ཇོ་བོ་རྗེ་བོད་ལ་ཕེབས་ཡོང་དུས་གང་ལ་ད་ས་སྐྱའི་དགོན་པ་རྒྱབ་སའི་རི་དེ་འདེབས་ལ། ཧྲཱིཿ་ཡིག་གཅིག་བྱས། དྷཱུྃ་ཡིག་བདུན་བྱས། ཧཱུྃ་ཡིག་གཅིག་བྱས་གཟིགས་པ་རེད་བ། དེ་ནང་ནས་དྷཱུྃ་ཡིག་བདུན་ཟེར་དུས་ད་ས་སྐྱ་ལ་འཇམ་དབྱངས་ཀྱི་སྤྲུལ་པ་གཙོ་བོ་བདུན། ད་དེ་མིན་གྱི་སྤྲུལ་པ་གྲངས་བསམ་གྱིས་མི་ཁྱབ་པ་ཡོང་པའི་རྟགས་འདྲ་བོ་ཅིག་ཡིན་དུས། དེ་ནང་ལ་དྷཱུྃ་ཡིག་བདུན་ནང་ལ་དེ་འཇམ་དབྱངས་ཀྱི་སྤྲུལ་པ་གཙོ་བོ་བདུན་ཡོང་གི་རེད་ཟེར་གི་རེད། དེ་ནང་ལ་གཅིག་དེ་རྗེ་བཙུན་གྲགས་པ་རྒྱལ་མཚན་རེད། དྷཱུྃ་ཡིག་ཕོ་ས་གཅིག། འོ་དེ་འདྲ་ཡིན་དུས་ཁོ་འཇམ་དབྱངས་རང་རེད་དེ་བ་རེད། སྤྱིར་བཏང་ནས་ད་ས་སྐྱ་ལ་འཇམ་དབྱངས་ཟེར་དེ་ག་ཚོད་རེད། སྤྲུལ་པ་རྫོགས་རྒྱུ་མེད་པ་ཡོང་པའི་རེད་འདུག་བ། དཔལ་ལྡན་ས་སྐྱ་ཟེར་དེ་རང་ཡིན་གསུངས་འདུག་བ། དཔལ་ལྡན་ས་སྐྱ་ཟེར། དཔལ་ལྡན་ཟེར་ན་འཇམ་དབྱངས་ཀྱི། དཔལ་ལྡན་ས་སྐྱ་ཟེར་ན་འཇམ་དབྱངས་ཀྱི་སྤྲུལ་པ། དཔལ་ལྡན་ཟེར་ན་འཇམ་དབྱངས་ཀྱི་སྤྲུལ་པ་གྲངས་བསམ་གྱིས་མི་ཁྱབ་པ་ཡོང་ས་ཟེར་བ་ཡོང་བ་ཞེས་པའི་དོན་དག་རེད་གསུངས་འདུག་བ། ས་སྐྱ་ཟེར་ན་ས་ཟེར་ན་རི། དེ་ནས་སྐྱ་ཟེར་ན་དཀར་པོ། དཔལ་ལྡན་ས་སྐྱ་ཟེར་ན་རི་དཀར་པོ་ཡོད་སའི་ལུང་པ་དེ་ལ་འཇམ་དབྱངས་ཀྱི་སྤྲུལ་པ་རྫོགས་རྒྱུ་མེད་པ་ཡོང་སའི་ད་ལུང་པ་ཡོང་ས་ཡིན་དུས་དཔལ་ལྡན་ས་སྐྱ་ཐོགས་སོང་རེད་བ། དེ་ནང་བཞིན་རེད། དེ་འཇམ་དབྱངས་རང་རེད་དེ། མདོར་ན་འཇམ་མགོན་བླ་མ་ཐག་རིང་པོ་བསམ་བློ་མ་བཏང་གྲགས་པ་རྒྱལ་མཚན་རེད། གྲགས་པ་རྒྱལ་མཚན་གྱི་སྐུའི་དམའ་ཤོས་ཞབས་ཟེར་ན་རྐང་པ་རེད། ད་དེ་ན་རྐང་པའི་ད་རྐང་མགོ་འདྲ་བོ་དེ་ལ་ཟེར་བ་རེད། ཆོས་རྗེ་ས་སྐྱའི་པཎྜི་ཏའི་སྐུ་ལུས་ཀྱི་མཐོ་ཤོས་འདྲ་བོ་དེ་ཆོས་རྗེ་ས་སྐྱའི་པཎྜི་ཏའི་དབུ་རེད་བ། མགོ་རེད། དེ་མགོས་བཏུད་ནས་མགོ། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་རྐང་པ་ལ་ཆོས་རྗེ་ས་སྐྱ་པ་ཁོ་རང་གི་མགོ་དེ་གཏུགས་ནས་ཕྱག་འཚལ་ལོ་ཟེར། མགོ་གཏུགས་ནས་དེ་ནི་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། ད་དེ་འདྲའི་བྱས་བྱས་པ་ཡིན་ན་ད་ཆོས་རྗེ་ས་སྐྱ་པའི་རང་ལ་དེ་ལྟ་བུ་དགོས་པ་གང་ཡོད་མ་རེད། ད་ང་རང་འདྲ་བོ་ཅིག་ལ་ད་དེ་འདྲའི་གི་ད་བྱེད་དགོས་ཀྱི་མི་འདུག་རེད་བ། བྱེད་དགོས་རེད། བྱས་ཙང་དེ་ཡིན་དུས་དེ་དངོས་གནས་བྱས་ན་གྲགས་པ་རྒྱལ་མཚན་གྱི་བསྟོད་པ་རེད་དེ། གྲགས་པ་རྒྱལ་མཚན་གྱི་ ཨ་ནི་ས་སྐྱ་པཎྜི་ཏ་ལ་མར་བཏང་བཞག་པ་འདི་བསྟོད་པ་དེ་ང་ལ་དགོས་མི་འདུག་ཁྱེད་རང་གིས་བསྟོད་པ་བྱས་ན་འགྲིག་གི་འདུག་མར་གནང་བཞག་པ་ཡིན་དུས། ད་དེ་ནས་བཟུང་ནས་ཆོས་རྒྱལ་ས་སྐྱ་པཎྜི་ཏའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་བསྟོད་པ་ཆགས་སོང་བ་རེད། བྱས་ཙང་འདི་ད་བྱིན་རླབས་ཆེན་པོ་ཡོད་རེད། རྩོམ་མཁན་ཡང་ས་སྐྱ་པཎྜི་ཏ་ཁོ་རང་གི་རྩོམ་ཡིན་པ། ཨ་ནི་དེ་ནས་བསྟོད་པ་ཡང་ས་སྐྱ་པཎྜི་ཏ་ཁོ་རང་གི་བསྟོད་པ་ཡིན་པ། དེ་འདྲ་ཡིན་དུས་ཁོ་ན་བྱིན་རླབས་ཀྱི་ཚན་ཁ་འདྲ་པོ་བྱས་ན་ཞེ་དྲག་གི་ཉེ་པོ་རེད། ཨ་ནི་ནམ་ཞག་རྒྱུན་ལྡན་དུ་འཇམ་དབྱངས་བླ་མ་ནི་ན་ཤེས་བྱ་མ་སྐྱོར་བསྡད་པ་ཡིན་ན་ཡང་དེ་ད་གནས་སྐབས་མཐར་ཐུག་གི་བར་ཆད་ཞི་བ། ཤེས་རབ་འཕེལ་བ་ལ་སོགས་མང་པོ་འབྱུང་དགོས་རེད་བ། དེ་ནི་ཆོས་རྒྱལ་ས་སྐྱ་པཎྜི་ཏ་རྩེ་གཅིག་ཏུ་ད་གསོལ་བ་བཏབ་ནས་ཨ་ནི་འདི་བྱས་རེད། ང་རང་ཚོ་དཔེ་ཆ་ག་དུས་གོ་ཁག་པོ་ཡོད་ན་ཨ་ནི་ཆོས་རྒྱལ་ས་སྐྱ་ནས་གསོལ་བ་བཏབ་ནས་ད་གང་ལྟར་ཡང་འདི་དཔེ་ཆ་དེ་ཤེས་པ་དེ་ཁྱེད་ཀྱིས་ད་དེ་སྐུ་གསུང་ཐུགས་ཀྱི་དེ་ནི་བྱིན་རླབས། སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབ་རོགས་ཅེས་གསོལ་བ་བཏབ་པའི་གལ་ཆེན་པོ་རེད་བ། དེ་འདི་འདྲ་བྱས་པ་ཡིན་ན་ཨ་ནི་ཆོས་རྒྱལ་ས་སྐྱ་པཎྜི་ཏའི་བྱིན་རླབས་མཐུ་ལ་བརྟེན་དཔེ་ཆ་ཡང་གོ་བདེ་རུ་ཕྱིན། མ་འོངས་པ་ལ་སོ་སོ་མི་གཞན་དག་ལ་བཤད་པ་ཡིན་ན་ཡང་དཔེ་ཆ་འདིའི་ཐོག་ནས་ཕན་ཐོགས་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་གལ་ཆེན་པོ་རེད། ལགས་སོ། དེ་བསྡད་བཞག་གི་ཡིན།